ཡ་ལགས་སོ། ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ཨ་ནི་good morning everyone. ད་དེ་རིང་ད་ལྟ་རང་ལངས་ཚར་ཟིན་ར། ལངས་ཏིས་ཅིག་འདྲ་འདུག་ཡིན་ན་ཡང་ད་ཆུ་ཚོད་7པ་ནས་ཡར་ཐོན་འགྲོ་ཡ་རང་སྔོན་ལ་ཞོགས་ཇ་ཟ། ད་སྔོན་ལ་དེ་སོ་ཡིན་འགྲོ་རྒྱུ་ཡིན། ལགས་སོ། ད་དེ་རིང་དེ་ནས་ཡར་འགྲོ་ནས་བེ་རོལ་གྱི་དེ་འོག་ལའི་འོག་པ་དང་ང་ཚོ་དེ་ནས་ཇིབ་ཁ་སང་གི་ཇིབ་རང་འཇགས་འགྲོ་ཡ་རེད། ཨ་ནི་དེའི་རྗེས་ལ་ཡ་ཕལ་ཆེར་ཆུ་ཚོད་2་ལྷག་ཙམ་གོམ་པ་རྒྱག་ལ་ཡ་འཛེག་དགོས་ས་རེད་ད་ར། ཨ་ནི་ད་དེ་རིང་གང་ལྟར་མ་ད་དེ་རིང་དགོང་དག་འདུག་ཕར་སླེབས་འགྲོ་ཡ་རེད་ཤག་ནང་ལ། ལགས་སོ། ད་ད་ང་ཚོ་དེ་ཕི་རེཤ་བྱེད་དེ་ཡོད་དེ། གཡས་གཡོན་ཚང་མ་ཁོང་ཚོ་སུམ་སྨུག་པས་འཐིབས་ནས་གང་ཡིན་མ་རེད་ཤག་དཀར་པོ་དཀར་རྐྱང་མཐོང་ཡ་ཁོ་རང་མི་འདུག་ཡ་ད། ལགས་སོ། དེ་ནས་ལྷན་རྒྱས་གཟིགས་གཟིགས་གནང་རོགས་གནང་། ད་སྔོན་ལ་དེ་སོ་ཅིག་བཀྲུ་དགོས་ར། དང་པོ་ཞིག་བཀྲུས་དེ་ནས་ཞོགས་ཇ་ཅིག་ཟ། དེ་ནས་ཐོན་འགྲོ་ཡ་ཡིན་ད། ཐུགས་རྗེ་ཆེ། ཡ་ལགས་སོ། ད་ང་ཚོ་ཞོགས་ཇ་དེ་ཟ། ད་ཚང་མ་ཚར་སོང་ར། ཆ་ཚང་གྲ་སྒྲིག་ད་ཆུ་ཚོད་ཕལ་ཆེར་7པ་ཟིན་མ་ཟིན་མིན་འགྲོ་ད། ད་དེ་ནས་ཐོན་འགྲོ་གི་ཡོད། ད་ཆུ་ཚོད་ཕལ་ཆེར་2ཟིན་གྱི་ར། ག་ཚོད་ཆུ་ཚོད་ག་ཚོད་འགྲོ་དགོས། 2ཡིན་གྱི་རེད། 2མན་ཙམ་འགྲོ་ཅིག་འགྲོ་དགོས་ས་རེད། ལའང་ད་འདི་མཚམས་ནས་དེ་ནས་ང་ཚོ་གོམ་པ་ལ་འཛེག་དགོས་རེད་ད། ད་ལམ་ཁ་དེ་ཚོ་ཚང་མ་དེ་སྨུག་པ་གིས་འཐིབས་ནས་གང་ཡིན་མ་རེད་ཤག་ད། ལགས་སོ་ད། ཡ་ད་ན་མར་ཙམ་སླེབས་ཚར་བ་དང་དེ་ལ་ལམ་ཁ་ཅིག་འཕྲོ་བརླག་འགྲོ་ཚར་འདུག་ར། དེ་ལམ་ཁ་དེ་ནམ་རྒྱུན་ནས་དེ་འདྲ་རོ་རེད་ལབ་ཀྱི་འདུག་དེ། ཡིན་ན་ང་ཚོ་སྟབས་ཡག་མདུན་ལ། JCB ཅིག་འགྲོ་བསྡད་ཤག་ཏག་ཏག་ཁོ་ཡི་དེ་བཟོས་བསྡད་ཤག་དེ། ཟེར་ཡོད་ན་མེད་ན། དེ་འདྲའི་ཨེཌ་ཝེན་ཅར་སྒང་ལ་སླེབས་ར། དཀོན་མཆོག་གསུམ། ཟིང་འགྲོ་འདུག་ད་འགྲོ་མ་མྱོང་ཡིན་ལམ་ཁ་དེ་འདྲ་སླེབས་ར། ཆུ་ད་ད་བ་ལ་ནག་པོ་ནག་རྐྱང་ཁོ་རང་རེད་ཆོ་ར་མ། མ་གཞི་འདི་ས་ཁོ་རང་ཚང་མ་ནག་པོ་ནག་རྐྱང་རེད་ཟེར་ར། ས་ཁོ་རང་ཁ་ཁ་ཅིག་འདུག་ད་ལྟ་ཡག་པོ་བཟོས་ཚར་མི་འདུག་ད་ད་ན་ཡང་རྒྱུ་ས་དེ་ཕར་གྱི་འགྲོ་རྒྱ་བཏང་ཡ་རེད་དོ། དེ་ཇིབ་དེ་ཕར་འགྲོ་ཐུབ་ཡ་མ་རེད་ཟེར་ར། ཕར་ཅིག་འགྲོ་ཡང་རྗེས་ལ་ཚུར་སླེབས་མ་ཐུབ་ན་ནི་དེ་ཕར་ཡི་ལྷག་གི་རེད་ལབ་ཀྱི་འདུག་ར། བྱས་ཙང་ད་ང་ཚོ་དེ་ད་གི་རྡོ་རྩ་རང་ནང་ལ་འགྲོ་ཡ་རེད་ཤག་ད། ང་ཚོ་གི་ནེག་སི་ག་རི་འདི་རེད་ད་ད། ཡང་རྡོ་རྩ་དེ་ཚུར་མ་སླེབས་འདི་ལམ་ཁ་དེ་རང་འཇགས་འཕྲོ་བརླག་བཏང་དགོས་ས་རེད། དེ་ཇིབ་དེ་ཚུར་སླེབས་ཐུབ་མི་འདུག་ལབ་དོ། ཡ་ལགས་སོ། ད་ང་ཚོ་ཞོན་ཚར་ཡིན་ད་དེ་ལ། ཡ་ལངས་འགྲོ་དེ་མདུན་ལ་མི་འདུག་དེ། སློབ་དཔོན་ལགས། ག་འདྲ་འདུག་ང་ཚོ་ཇིབ་དེ་ཕར་ལྷག་སོང་ད། ང་ཚོ་དེ་མྱང་ཅི་རེད་ཤི། མི་མེད་ལུང་སྟོང་གཅིག་སྒང་སླེབས་སོང་ད་འདི་ལ། ད་ཡང་ང་ཚོ་དེ་དཀྱིལ་མ་དེ་ལ་ཏོག་ཙམ་འགག་ཡ་རེད་ཤག་ར། དེ་ལམ་ཁ་ཚང་མ་འཕྲོ་བརླག་འགྲོ་ཤག་ལམ་ཁ་བཟོས་བསྡད་ཤག་ད། ང་ཚོ་རྡོ་གཟར་དེ་སྒང་ལ་འགྲོ་ས་ད་གཅིག་སྲིད་ད་དེ། དེ་ལམ་ཁ་དེ་ཚང་མ་འཕྲོ་བརླག་འགྲོ་དོ། ད་ཆ་ཚང་བཟོས་ཡ་རེད་ཤག་དེ་ནས་ག་རོ་ཡར་འགྲོ། དེ་ནས་ཡང་ཟུར་ཟམ་པ་ལ་ཅིག་འདི་བར་དུ་འགྲོ། ཨ་ནི་འདི་ནས་གོམ་པ་རྒྱབ་འགྲོ་ཡ་རེད་ཤག་འགྲོ་དེ་ད་ཇོ་ལགས་ཁྱེར་ནས། ཨེ་འདི་རེད། དེ་ལམ་ཁ་དེ་ཚང་མ་བཟོས་དགོས་དོ། ཕར་ཐོན་ཡ་ཐུབ་ས་མ་རེད་ད། ད་ཡང་འགྲོ་དེ་ད། ད་ཡང་དེ་ཕྱི་ལ་ག་རེ་སླེབས་མེད་ཧ་གོ་ཡ་མ་རེད་ད། དཀོན་མཆོག་གསུམ། འདི་ན་ཆར་པ་འདི། ཨོ་ཙི་ད་ཡོད་འགྲོ་ད། ད་ན་འདི་ལམ་ཁ་ཞེ་ན་ཚོགས་འཕྲོ་བརླག་འགྲོ་དེ་ཡ། ད་ང་ཚོ་གོམ་པ་རྒྱབ་ན་མགྱོགས་ས་རེད། དེ་ནས་ཡར་ཕུ་དེ་ནས་གོམ་པ་རྒྱབ་འགྲོ་དགོས་རེད་ལབ་ཀྱི་འདུག་ད་དེ་ལམ་ཁ་དེ་བཟོས་ཏེ་འགོར་ས་རེད། བྱས་ཙང་ད་ང་ཚོ་ཅ་ལག་དེ་ཚོ་རྒྱབ་ལ་འཁྱེར། ཨ་ནི་གོམ་པ་རྒྱབ་ནས་ཡར་འགྲོ་ཡ་ཡིན་ད། ཟུར་ཟམ་པ་ལབ་ཅིག་ད་གིན་ངས་གོང་ལ་ཞུས་ཡིན་པ། སྔ་མ་གོམ་པ་རྒྱག་ས་དེ་ནས་རེད་དོ། ཕ་གང་ལ་ཟམ་པ་ཆུང་ཆུང་ཞིག་འདུག་ ཨོ་དེ་མིན་ལ་ཟུར་ཟམ་པ་རེད་ཟེར་ལ་ལ་ར། རེད་རེད། ཟུར་ཟམ་པ་དེ་རེད། ལགས་སོ། ད་འདི་ན་ཉེ་ལ་ཤ་རོང་བར་དུ་འཕྲང་ཟེར། ད་འཕྲང་ཞེ་པོ་ཅིག་ཡོད་རེད། སྔོན་མ་ཡིན་ན། ལགས་སོ། དེང་སང་ད་འཕྲུལ་ཆས་འགྲོ་འགྲོ། ལགས་སོ། ད་དེ་ནས་ཆུ་ཚོད་ག་ཚོད་འགོར་གི་ཡོད་ན། གཉིས་ཐོབ་རེད་བ། ཧ་ལས་ལགས་སོ། ཟུར་ཟམ་པ་དེ་ནས་ཡག་པོ་མཐོང་གི་འདུག་ད། མི་ཤོང་ཙམ་མ་ཞོད་མ་རེད་ལ་ཡི་ད་འདི་ལ། ད་རྡོ་ལུང་པ་འགྲོ་ཡ་དེ་དངོས་གནས་ཧ་ལས་པ་གི་ཨེཌ་ཝེན་ཅར་རེད་འདུག་ད་དངོས་གནས་ཁོ་རང་། གལ་སྲིད་ཡང་ཁྱེད་རྣམ་པ་ཚོ་ཡང་ཀུ་ཤུ་ལ་དགའ་བོ་ཡོད་པ་ཡིན་ན་དཔེ་ཁ་ལོ་འདྲ་མ་འདྲ་བྱས། ལམ་ཁ་ད་ར་རྡོ་རེ་འདྲ་མ་འདྲ་དུས་འགྲོ་ཡ་དགའ་བོ་ཡོད་ན། ཡང་དོག་ལོ་ཕྱོགས་ལ་དུས་ཕེབས་ན་ཧང་སང་སྐྱིད་པོ་རེད་འདུག་ད། ང་ཚོ་འགྲོ་བཞིན་པའི་ལམ་ཁ་འདི་ཡང་གོམ་པ་ག་རོ་རྒྱག་དགོས་ས་རི་སྒང་ལ་ཡ་ལ་ཡོད་ས་རེད། ལགས་སོ་ད། ད་གཟིགས་གཟིགས་ཕེབས་རོགས་གནང་ད། ང་ཚོ་དངོས་གནས་ཁོ་རང་ཕུ་དཀྱིལ་མ་ལ་འགྲོ་བསྡད་ད། ཆུ་ཚོད་1་ལྷག་གོམ་པ་རྒྱག་འདུག་ར། ཨ་ནི། ད་ལམ་ཁ་དེ་ཁར་ཁར་འགྲོ་འདུག་ཧ་ཡ་ཡ་ད་ག་ལོ་ག་ལོ་འདུག་ད། ཡིན་ནའི་གན་རྐྱང་རྐྱང་རེད་ཤག་ཕེད་ཁོ་རང་། ཡར་འགྲོ་ན་གན་རྐྱང་མར་དང་ཐུར་ནི་རྐྱང་རྐྱང་རེད་ཤག་སི་ད་ཡར་འགྲོ་དེ་ད། ད་དེ་ནས་ཕར་བཅད་དགོས་འདུག་ཕར། ག་འདྲ་བྱེད་དགོས་ན་གང་ཞིག་ནི་ཡ་ལམ་ཁ་ཕྱིར་ར་ཡོད་རྒྱུ་རེད་ད། ཡ་ད། ང་ཚོ་ཕར་ཕྱོགས་ཊེག་ཊར་དེ་ནང་ལ་འཁྱེར་གྱི་ང་ཚོ་སྐད་བཤད་ས་ཡིན་ར། ལགས་སོ་ད་ང་ཚོ། ཧའི། བཀྲ་ཤིས་བདེ་ལེགས། ད་ཁུར་ནང་ལ་ས་ངོ་མ་ས་སྟེང་བྱས་ཟེར། ལོ། ངའི་ལག་ཏུ་ལོ་ངན་བཀྲ་ཤིས་བདེ་ལེགས་ད། དཀའ་ལས་ཁག་མ་ས་ལ། ཨུཤ། ད་ང་ཚོ་དེ་སླེབས་སོང་ད། ཡ་ད་ང་ཚོ་ཨ་ཅེ་དྲིན་ཅན་གྱི་དཀའ་ལས། གསོལ་ཇ་ཚ་བ་ཚ་བ་སྤྲད་ས་དེ། ཨོ་ཡ་བཀའ་དྲིན་ཆེ་ད། ཨེ་ཁ་ལག་ཚ་བ་ཚ་བ་སླེབས་ད། ཡ་ལགས་སོ་ད་ང་ཚོ་ཁ་ལག་ཞིམ་པོ་ཞེ་དྲག་བྱུང་སོང་། ད་ང་ཚོ་ཐོན་རེ་ཞེ་དྲག་ཊེག་ཊར་དེ་ནི་ཕལ་ཆེར་ཆུ་ཚོད་བཞི་ལྔ་ཞིག་འགྲོ་དགོས་ས་ར། ལགས་སོ་ད། हाम्रो गुरुजीहरू यता हुनुहुन्छ। ལགས་སོ། སློབ་དཔོན་ལགས། དཀའ་ལས་ཕེབས་ད། ལགས་སོ་ལགས་སོ། ཡ་ད་ང་ཚོ་ཆུ་ཚོད་3་དང་3་ལྷག་ཙམ་ཅིག་སླེབས་ཡིན་ཟེར་ར། ཨ་ནི་3་ལྷག་ཙམ་ཅིག་སླེབས། ད་ཊེག་ཊར་ཚང་མ་ངལ་གསོ་རྒྱག་བསྡད་དེ། གུ་རུ་ཇི་རུ་ས་པའི་ཡང་རེས་ཀ་ར་ཚ་ཨ་ལི། ཨ་ནི་ང་ཚོ་ལ་ཡང་དེ་ཇུས་དང་བིས་ཀིཊ་ཚང་མ་དུ་སྤྲད་ཟེར་ར། ད་དེ་ཟ་ད་ཟ་བཞིན་པ་ཡིན། ད་དེ་ནི་པ་ཚར་ཀ་ལ་ད་ཆུ་ཚོད་ཕྱེད་ཀ་མ་རེད་ལབ་ཀྱི་འདུག་ར། དེ་ནི་པ་ད་དེ་རིང་དགོང་དག་ནི་ང་ཚོ་ཚར་ཀ་ལ་བསྡད་ཡིན། ནི་དེ་ནི་མ་གཞི་ད་ཕ་ད་དུང་ཐག་རིང་པོ་རེད་ཤག་ར། ཆུ་ཚོད་3་4་ད་འགྲོ་དགོས་ཡོད་ས་རེད། བའིག་ལ་ཡ་དེ་ནི་དེ་རིང་དགོང་དག་ལྷོད་ལྷོད་ཅིག་བསྡད། དེ་ནི་སང་ཉིན་ད་ག་འདྲ་འགྲོ་ཞིག་ལྟ། ཡ་ད་ལྷན་རྒྱས་ཚང་མ། ད་ང་ཚོ་གཙང་པོ་དེ་དཔེ་ཆེན་པོ་ཆགས་འདུག་ར། དེ་གི་ད་ཊེག་ཊར་འདི་ཚོ་ཕར་ལས་སླ་པོ་འགྲོ་ཐར་གི་མི་འདུག་ད་དེ་ནི་ཕར་སྐར་མ་10་ཙམ་གོམ་པ་བརྒྱབ་ནས་ནི་ཕར་འགྲོ་དགོས་འདུག་ར། སོ། ད་ཚར་ཀ་སླེབས་ཚར་སོང་ང་ཚོ་ད། དེ་ནི་ཕར་མཐོང་གི་འདུག་ལམ་སང་། ཆུ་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 གྲང་མོ་འདུག་ད། འོ་ནི་ཁོ་ར། རླུང་འདི་གྲང་སེ་འདུག་ད། བོན་པོ་བ་ཅིག་མ་ཎི་རེད་ད་འདི། ག་འདི། འདི། འདི་ཨེ། ཨོ་ད་འདི་བོན་པོ་གི་མ་ཎི་རེད་གསུངས་འདུག་དེ། མ་ཎི་མུ་ཡི་ས་ ལི་ཊུ་ལ་ཡི་འདུག་ཨོ་དེ། མང་པོ་བྲིས་འདུག་ད། མང་པོ་ཅིག་རེད་འདུག་ར། དེ་ཚང་མ་རེད་ཤག་དེ། ཡ་དཀོན་མཆོག་གསུམ། ལྷགས་པ་གྲང་མོ་དེ་གི། ཨམ་ཅོག་དང་སྣ་ཁུག་དང་ཚང་མ། པགས་པ་བཤུ་རེ་བྱེད་འདུག་ད། ཡ་ད་ང་ཚོ། ཚར་ཀ་དེ་འགྲམ་ཁོ་རང་ལ་འདུག་ད་ད། དེ་ལ་བོར་ཅིག་ཡང་འདུག་ར་ཞིག་སྲིད་ད་ད། ཧ་དེ་ག་བྲིས་ཤག Welcome to ཚར་ཀ་བོར་ལ་འདུག་ར་ད། The world highest human habitation ལ་འདུག་ད། 4350 meter above the sea level. ཡ་ད། ད་དེ་རིང་ང་ཚོ་དེ་ཚར་ཀ་ལ་བསྡད་ཡིན་ར། ཨ་ནི་ད་སང་ཉིན་ཨ་འདི་ནས་ཕར་སྦག་སྦག་ཞོན་བྱས་ནས་གཏིང་རྒྱུད་ལ་ཕར་འགྲོ་ཡ་ཡིན། ཕལ་ཆེར་ཆུ་ཚོད་3་ཙམ་འགོར་གྱི་ཡོད་ས་རེད། ལགས་སོ། ད་གྲོང་པ་དཀྱིལ་མ་ཁ་ཐུག་ལ་སླེབས་སོང་། ད་ང་ཚོ་ཅིག་གཟིགས་གནང་དང་། ཡ་དེ་ཁང་པ་ཐོག་ཁ་ཚང་མ་ལ་ཡ་དེ་ཤིང་སྐམ་ཞིག་བཞག་འདུག་ད་ཁོང་ཚོ་སྙིང་རྗེ་པོ་ཞེ་དྲག་འདུག་ཁ་པད་ལ་ཁ་པད། དེ་ལ་ཁ་པད་ཨེ། ཁ་པད། ད་དེ་སྨད་དེ་ཆེ་ཡང་ཐོག་ཁ་ལ་ཡའི་སྒང་ལ་པའི་གྲོང་པ་འདུག་ར། ཡ་ད་ང་ཚོ་ཁ་བའི་ཕྱོགས་ལ་ཡིན་ན་ག་ཤེད་དེ་ས་བ་རྒྱ་དེ་ཤ། ཡ། ཡ་ད་ང་ཚོ་ཕལ་ཆེར་སྣེ་ལེན་ཡིན་ས་རེད་ད། ཧོ་བཀྲ་ཤིས་བདེ་ལེགས། ལགས་སོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། बाइक हो? होइन, ट्र्याक्टरमा आएको नि हामी। हामी ट्र्याक्टरमा आएको। यो, यो। ཨོ་དེ་དེ་ཚར་ཀ་བོར། ཚར་ཀ་བོར་གྱི་དེ། ང་ཚོ་སྣེ་ལེན་ཞུ་མཁན། དང་པོ་ཁོ་རང་། Man handsome. ཨ་ཡ། ས་མ་རུང་ངས་ཏག་ཏག་སླེབས་ས་ཡིན་ན། དཔེ་ཡག་པོ་བྱུང་སོང་ཡ། ཡ། ཡ་ད་ང་ཚོ་དེ་ནང་ལ་བསྡད་སོང་ས་རྒྱལ་རེད་ད། ཡའོ་ལགས་སོ་ད། ཨོ་ཧོ་ཧོ་ཧོ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ལགས་ལགས། ཨ་ཡ། ད་ཞིམ་སོང་ཞུ་བ་ད། ལགས་སོ། ཨ་ཡོ། ཡ་ད། ད་ད་ང་ཚོ་དེ་ཁ་ཟས་ཅིག་ཟ་རོ། ཨ་ཡོ། ཇ་ཅིག་འཐུང་ཁ་ཟས་ཅིག་ཟ་ད་ཕར། ཉལ་ས་ལ་ཕར་ལོག་འགྲོ་གི་ད་ད། གཡུ་གཞོང་འདྲ་བའི་སྤང་གཞོང་བདེ་མོ་གྲོང་གསེབ་ལ་ཡོད། གསུང་སྐད་སྙན་པའི་བྱིའུ་ཆུང་ཆེན་མོ་གྲོང་གསེབ་ལ་ཡོད། རོ་བཅུད་ལྡན་པའི་དཀར་ཆུ་འོ་མ་གྲོང་གསེབ་ལ་ཡོད། སྦྲང་རྩི་སྙིང་ཁུའི་ཇ་ཆང་ཞིམ་པོ་གྲོང་གསེབ་ལ་ཡོད། གྲོང་གསེབ་ལ་ཡོད། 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 ལོ་རྒྱུས་རིང་བའི་སྲོལ་རྒྱུན་མང་པོ་གྲོང་གསེབ་ལ་ཡོད། མེས་པོ་བཟང་པོའི་གཤིས་རྒྱུད་བཟང་པོ་གྲོང་གསེབ་ལ་ཡོད། ལས་ལ་བརྩོན་པའི་ཕོ་གཞོན་ནོར་བཟང་གྲོང་གསེབ་ལ་ཡོད། སེམས་པ་བཟང་བའི་ཚེ་འདི་ཡིན་འགྲོ་གྲོང་གསེབ་ལ་ཡོད། ཡ་ལྷན་རྒྱས་ཚོ་དགོང་མོ་བདེ་ལེགས་ད། ད་ང་ཚོ་ས་ད་གི་ད་གི་ལས་བྱེད་ལྷོད་ལྷོད་བྱས་ད་ད། ཨ་ནི་སྣེ་ལེན་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་ཁ་ལག་དང་གསོལ་ཇ་ཇ་དེ་ག་ནང་བཞིན། ཨ་ནི་སྣེ་ལེན་ཧ་ལས་པ་ཡག་པོ་བྱུང་སོང་། ད་དེ་གཟུགས་པོ་ཚང་མ་ན་བསྡད་ཤག་པས། གཉིད་རང་དུ་མི་འདུག་སྟེ་དཀའ་ལས་ཁོ་རང་གི་གཉིད་ལམ་སང་ཁུག་ས་རེད་ཡ། ལགས་སོ། དེ་ནི་ད་ཚང་མ་གཟིམ་འཇག་གནང་གོ། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་good night ད། ཉིན་གཉིས་པ་རེད། གསུམ་པ་མ་རེད། དེ་རིང་ཉི་མ་གཉིས་ག་ཚོད་རེད། གསུམ་པ་རེད། ཆ་འདི་རེད། ཡ། ཡོ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ཨ་ནི། ཞོགས་པ་བདེ་ལེགས། ཚར་ཀ་སྒང་ནས། ཚར་ཀ་བོར་ནས། ཨ་ནི་ཚང་མ་ལ་ཞོགས་པ་བདེ་ལེགས་དང་། ད་ང་ཚོ་ལངས་ཚར་ཟིན་ར། ད་ང་ཚོ་དེ་འཇིགས་སྐྲག་གི་ཨ་ནི་ཨ་ཅེ་རེད། འཇིགས་སྐྲག་གི། སྲུ་མོ། འཇིགས་སྐྲག་གི་སྲུ་མོ་ནང་ལ་ཨ་ནི་འདུག་ཞོགས་པ་ཞོགས་ཇ་ཟ་ག་ཤོག་ལབ་ནས་ཁ་སང་འདུག་སྐད་བཏང་འདུག་ར། ཨ་ནི་འདུག་འགྲོ་ཡ་ཡིན། ད་ཧ་ལས་པ་རེད་ཤག་དངོས་གནས་གནམ་གཤིས་ད་དཀོན་མཆོག་གསུམ། ད་དེ་རིང་གནམ་གཤིས་ཅིག་གཟིགས་ད་ད། ད་སོབ་སོབ་རེད། ད་དགོང་དག་ཆར་པ་ཏིས་བཏང་ཡོད་ས་རེད། ཡིན་ན་ཡང་ད། ད་ད། དེ་འདྲ་རེད་འདུག་ད་ད་སོབ་སོབ་རེད་འདུག་ད། ཡ་ད་དེ་མ་ལྷོད་ལྷོད་བྱེད་འགྲོ། ད་དེ་རིང་གཅིག་བྱས་ན་ད་འདི་ནད་པ་ཁ་ཤས་ཡོད་ས་རེད་ར། ཨ་ནི་དེ་ཚོ་ང་ཚོ་སྐམ་ཁབ་རྒྱག་ཡ་དང་། འདི་འདྲ་ཏིས་ཅིག་བྱས་ཡིན། འདི་ཚར་བ་ཡིན་ན། ཨ་ནི་ང་ཚོ་ཡ་སྟེང་རྒྱུད་ལ་ཡ་ལོག་འགྲོ་ཡ་ཡིན། ལགས་སོ། ད་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ད། ཡ་ད་མདང་དགོང་ད་འདི་ནས་འདི་ལམ་ཁ་ཡག་ཐག་ཆོད་ཡོད། ད་ཁོང་ཚོ་དང་ཆར་པ་ཡག་ཐག་ཆོད་བཏང་འདུག་ལམ་ཁ་ཚང་མ་འདམ་རྙོག་ཆགས་བསྡད་འདུག་ད། ལྷན་རྒྱས་ཚོ་ཟས་མདང་དགོང་ད་གཟིགས་ཡོད་ར། དེ་ནས་ཡ་དེ་མདང་དགོང་ད་གུར་སྙིང་རྗེ་པོ་ཅིག་ག་རེ་དུ་པ་སྙིང་རྗེ་པོ་ཅིག་དེ་འདྲས་འདུག་དེ། དེ་ནས་ཡ་དེ་རི་ལྡེབས་ལ་མཆོད་རྟེན་ག་འདྲ་མང་པོ་འདུག་ཡ། དེ་ཚང་མ་གྲོ་ར། ནས། ནས། ཨོ་འདི་ཚང་མ་ནས་ཀྱི་ཞིང་ཁ་རེད་ཤག་ད། ང་ཚོ་འབྲོག་པའི་ལོ་རྒྱུས། དངོས་གནས་འབྲོག་པ་རང་རེད་འདུག་ད། ཨོ་ཡ་ད། མཚོ་དེ་གི་དེ་ནི་ཕར་ཕྱིན་ཕར་ཕྱོགས་ལ་དེ་ཕར་ཕྱོགས་ཀྱི་རི་ལྡེབས་ལ་ཡང་དེ། དགོན་པ་རྙིང་པ་དང་ཨ་ནི་མཆོད་རྟེན་རྙིང་པ་དེ་འདྲ་འདུག་ད། དེ་ཚོ་དངོས་གནས་རྙིང་པ་ཞེ་པོ་ཡིན་ས་རེད་ཡ། ལོ་བརྒྱ་ཕྲག་འགྲོ་ཚར་རྒྱུ་དེ་འདྲ་ཡིན་ས་རེད། བརྒྱ་ཕྲག་མང་པོ་འགྲོ་ཚར་རྒྱུ་དེ་འདྲ། དེང་སང་ད་ཕལ་ཆེར་དེ་ཚོ་མི་འགྲོ་མཁན་འདྲ་ཡོད་ས་མ་རེད། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་སླེབས་སོང་ད། འཇིགས་སྐྲག་གི་ག་རེ་ཨ་ནི་ནང་ལ་ར། ད་དེ་ཕར་ཕྱིན་ཁོ་རེ་ནང་ལ་རེད། ཨོ་ལགས་སོ་ཕེབས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ནི། ཨོ་ད་འཇིགས་སྐྲག་འཇིགས་སྐྲག་ཧོར་ཆེ། ཧོར་ཆེ་ཨ་ནི་ཧོར་ཆེ། མ་རྩ་མེན་ད། ཨོ། ཧོར་ཆེ་ཧོར་ཆེ། ཨོ་ཡ་ད་དངོས་གནས་ཞོགས་ཇ་ཞིམ་པོ་ཞེ་དྲག་བྱུང་སོང་ར། ད་ང་ཚོ་ཕར་འགྲོ། གནས་ཚང་ལ་ཕར་འགྲོ་ནི། ནད་པ་ཁ་ཤས་ཤིག་སྒུག་བསྡད་ཟེར། ད་ང་ཚོ་དེ་སྨན་བཅོས་བྱེད་འགོ་བཙུགས་པ་ཡིན། དེ་རིང་དུས་ཚོད་དེ་ཞེ་དྲག་མེད་ར། ད་ཕེབས་དགོས་ད་ལྷན་རྒྱས་ཚོ་ད། ཡ་ད་ཉི་མ་ཡ་ཤར་འགོ་བཙུགས་འདུག་ད་དངོས་གནས་ཧ་ལས་པ། སོབ་སོབ་བྱེད་ད། ཨོ་ཧོ། གུ་རུ་ཇི་ཕེ་རི་བེ་ཏེ་ཡ་ལེ། ཀོ་སོ་ས་གུ་རུ་ཇི། བེ་ཏེ་ཡ་ལེ་ཕེ་རི། ཨ་ཙ་ཀ་ས་མ། हामी चाहिँ यहीँ हो, अब सामान अनलोड पोल्टी गरेर पठाइदिनु पर्यो। हस्, हस्, हस्। कहाँ हिँड्नुभयो? རྡོ་ཟོར་དེ་ཚོ་ད་གོང་ཆེན་པོ་རང་ལ། འདི་མཐོ་བ་ཅིག་ད། ཨ་ལེ་ལེ་ལེ། ཨོ་རེད། དེ་འབུམ་བཅུ་སྤུན་18་ལ་ཡོད། ཨ་མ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 ། ཨོ་འདི་ར། ཁོ་ལྗིད་ཁོག་ད། ཀི་ལོ་ཨ་ནུ་སར་གི་རེད་གས། འདི་གཅིག་པོ་ལ་འབུམ་17། ཨོ་འདི་གཅིག་པོ་ལ། 13་ཧ་ལས་པ་རེད་དོ། ཡ་ད་ང་ཚོ་དཔལ་དར་རྒྱས་ནང་ལ་འགྲོ་ཡ་ཡིན་ད་ད། ཡ་ཏིས་སྐར་མ་ཁ་ཤས་ཤིག་བསྡད་ར་དེ་ནི་ཕར་འགྲོ་ཡ་ཡིན། ཨོ་ཧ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 ོ། དཀོན་མཆོག་གསུམ། ཧ་ལས་པ་རེད་ཤག་ད། ད་པི་མོ་ཨེ། ད་པི་མོ་ནས་ཀྱི་ཤེས་མ་སོང་། ཡ་ལགས་སོ། ཉིན་གུང་བདེ་ལེགས་ཚང་མ། ད་ང་ཚོ་ད་གིན་ནས་ཆུ་ཚོད་9་པ་དོ་ནས་འགོ་བཙུགས། ད་ཆུ་ཚོད་དང་པོ་བར་དུ་ཨ་ནི་དུས་སྨན་བཅོས་བྱས་ཤིང་ལྷག་སོང་ར། ཨ་ནི་ནད་པ་ཡང་གཅིག་གི་རྗེས་ལ་གཅིག་སླེབས་བསྡད་ཀྱི་འདུག་ཡ་ཅི་མ་བྱས་ནད་པ་20་ཟིན་མ་ཟིན་ཅིག་དེ་འདྲ་ཅིག་ཡིན་ས་ཡོད། ཨ་ནི་ད་ལྟ་ང་ཚོ་དེ་བའི་ནི་ནང་ལ་ཁ་ལག་ཟ་འགྲོ་ཡོད། ཁ་སང་ནས་ང་ཚོ་བའི་ནི་ནང་ལ་ཁ་ལག་ཟ་ཤོག་ལབ་ཚར་ར། ཨ་ནི་བའི་ནི་ནང་ལ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་ཁ་ལག་དེ་ཟ། ཨ་ནི་ང་ཚོ་ཐོན་འགྲོ་ཡིན་ད། ད་ཆར་པ་ཏིག་ཏིག་བཏང་བསྡད་ཡོད། ད་གནམ་གཤིས་ག་འདྲ་འདྲ་བྱུང་གི་ཡིན་ན་ར། ལགས་སོ་ད། ཨ་ནི་གཟིགས་གཟིགས་གནང་། ད་མ་གཞི་འདི་དེ་ཡོན་རྣམ་པ་ཚོས་གཟིགས་ཡོད་མ་རེད་དེ། གསོལ་ཇ་ཆོག་དེ་རེད། བཀྲ་ཤིས་བདེ་ལེགས་མེ། སླེབས་སོང་སླེབས་སོང་ལགས། འཇིགས་སྐྲག་ལའོ་ལགས་སོ། ཡ་ད་སླེབས་སོང་མེ། བཀྲ་ཤིས་བདེ་ལེགས། ཡ། ཧའི། ཡ་ལགས་སོ། ད་ལྷན་རྒྱས་ཚང་མ་ཕྱི་དྲོ་བདེ་ལེགས། ད་ང་ཚོ་གཏིང་རྒྱུད་ལ་ཐོན་འགྲོ་ཡ། ད་ཕྱི་དྲགས་ཡིན་ར་ཆེ་ད་འོ་ནས་ཆར་པ་ཡ་བཏང་གི་འདུག་ཡ་ཏིས་ཏིས། དེ་ང་ཚོ་སྐྱེལ་མཁན་ཨ་ནི་སྦག་སྦག་གཉིས་ཡོད་དུས་སུ་ར། ང་ཚོ་གནས་ཚང་རང་གི་ཨ་ཅེ་རེད་དེ། ད་ཕལ་ཆེར་ཆུ་ཚོད་3་ཙམ་འགོར་ཡང་། ཆུ་ཚོད་3་ད་འགོར་ས་ར། ཞི་བདེ་འཇགས་གོ། བཱའི་བཱའི། འོར་ཆེ་ད། ལགས་སོ། ད་ཡིན་ད། ཡིན་ད་ཁོ། ད་ཡིན་ད་ཁོ་རེ་ཇོ་རིན་པོ། ཇོ་རིན་པོ། ད་ཡིན་ད། ཤར་གོ་རེད། ད་ཚར་ཀ་བཏང་སོང་ནས་ཐོན་འགྲོ་ཡོད་ད། ཚར་ཀ་བཏང་སོང་། ཆར་པ་ལམ་ཁ་དེ། སེང་ཆེན་སྒང་པ་ལི་ཀ་ནས། གཡུ་གཞོང་འདྲ་བའི་སྤང་གཞུང་བདེ་མོ་གྲོང་གསེབ་ལ་ཡོད། གསུང་སྐད་སྙན་པའི་བྱིའུ་ཆུང་ཆེན་མོ་གྲོང་གསེབ་ལ་ཡོད། རོ་བཅུད་ལྡན་པའི་དཀར་ཆུ་འོ་མ་གྲོང་གསེབ་ལ་ཡོད། Hello, welcome to Mola Pass. 5170་རེད་འདུག་ད་དཀོན་མཆོག་གསུམ་རེད། སྲིད་ད་ད། ད་དོ་ད་ར་གཏིང་རྗེ་ད་ར་གཏིང་རྗེ་འགྲོ་ར། ཡ་ད། ཏེས་ང་ཚོ་རྒྱབ་དེ་ད། དེ་ཧི་རོ་དེ་ཚོ་དཀོན་མཆོག་གསུམ། ཡ་ད་ད་ང་ཚོ་འགྲོ་རེད་འགྲོ་རྩིས་རེད་འདུག་ད། ད་དེ་ནི་ཕར་ཕྱིན་འགྲོ་དགོས་དོ། ཡ་ད། འདི་ས་ཆ་འདི་མིང་ལ་དབང་ཞུ་ས་ལ་ཡོད་རེད་ཟེར། ད་སྔ་མ། གནའ་སྔ་མོ། ས་སྐྱ་གོང་མ་རིན་པོ་ཆེ་གིས་དབང་དེ་གནང་རེད་ཟེར་རོ། རེད་ལ་རེད། ཨོ་དེ་དེ་དོ། ཨོ་དེ་ལ་དབང་གནང་རེད་ཟེར། ད་དེ་གི་དེ་ནས་བཟུང་སྟེ་དེ་ས་ཆ་མིང་ལ་ད་དབང་ཞུ་ས་ལ་ཐོབ་རེད་ཟེར་མ་རེད། ཡ་ད་ས་ཆ་ཅིག་གཟིགས་ད་དཀོན་མཆོག་གསུམ། ཨོ་དེ་ནས་མར་བབས་འདོད་རེད་ཤག་ང་ཚོ། ཨོ། ཡ། ཨོ་ཡ། དེ་ནས་འདུག་ཨོ་ད། ཧ་རོ་ད་ང་ནི་ཁ་ར། ཡ་ད། ས་ཆ་འདི་ཡན་ལ་སེམས་ཅན་འཕྱི་བ་ལ་ཆུང་ཆུང་བྱེད་པ་ད། ཨོ་འདི་དཔེ་མང་པོ་འདུག་འདི་ཡན་ལ། ད་ཤི་རེ་ཁ་རོ། བཀྲ་ཤིས་ཡ་ད། ཅི་གསུམ་ཉན་པ་འདྲ་འགྲོ་ད་ད་ཡིན་ན། ཏོ། ཏིས་བ་བོ་ཤེས་ཡ། ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་ཡིན་ས་རེད། ཨ་ར་ཀེ་དཀོན་མཆོག་གསུམ་གཏིང་མོ་ན་སི་ཀེ། རྐང་པ་བསྐུམ་ནས་བསྡད་དགོས་ད་འདི་སྒང་ལ་གྲང་མོ་ཤོད་དོ། ད་ང་ཚོ་ཕར་ནང་ཕྱོགས་ལ་འགྲོ་བསྡད་དོ་ད། གཏིང་རྒྱུ་ལ། ཡོ་ལགས་སོ་ད། ད་ཆུ་ཚོད་3་ལྷག་ཙམ་གྱི་རྗེས་ལ་ནི་ང་ཚོ་གཏིང་རྒྱུ་སླེབས་སོ་ད། ཅིག་གཟིགས་ད་དཀོན་མཆོག་གསུམ། གཏིང་རྒྱུ་གྲོང་གསེབ། ལོ་རྒྱུས་རིང་བའི་སྲོལ་རྒྱུན་མང་པོ་གྲོང་གསེབ་ལ་ཡོད། མེས་པོ་བཟང་པོའི་གཤིས་རྒྱུད་བཟང་པོ་གྲོང་གསེབ་ལ་ཡོད། ལས་ལ་བརྩོན་པའི་ཕོ་གཞོན་ནོར་བཟང་གྲོང་གསེབ་ལ་ཡོད། སེམས་པ་བཟང་བའི་ཚེ་འདི་ཡིན་འགྲོ་གྲོང་གསེབ་ལ་ཡོད། གྲོང་གསེབ་ལ་ཡོད། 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 ཨ་རོ་ཝེ། ཤི་རྒྱ། བཀྲ་ཤིས་བདེ་ལེགས། ཡ་ད། ཕའི་ནལ་ལི། ད་ང་ཚོ་སླེབས་ད་དེ་ལ། བཀྲ་ཤིས་བདེ་ལེགས། ཧ་རོ་ཡ་ད་ང་ཚོ། མེ་ལོང་། བྱེ་བྲག་ནང་ལ་ཁ་ལག་ཅིག་ཟ་ད། གཏིང་རྒྱུད་ཀྱི་སློབ་གྲྭ་ལ་འགྲོ་བསྡད་ད། སློབ་གྲྭ་ལ་ཝའི་ཕའི་དང་དེ་ཚོ་ལྷོད་ལྷོད་འགྲོ་ཅིག་དེ་ག་འགྲོ་བསྡད་ར། ངོ་ཤེས་པ་དེ་འདྲ་ཡོད་ས་རེད་ནི། ད་དེ། གསུང་སྐད་སྙན་པའི་བྱིའུ་ཆུང་ཆེན་མོ་གྲོང་གསེབ་ལ་ཡོད། རོ་བཅུད་ལྡན་པའི་དཀར་ཆུ་འོ་མ་གྲོང་གསེབ་ལ་ཡོད། སྦྲང་རྩི་སྙིང་ཁུའི་མཆོད་ཆང་ཞིམ་པོ་གྲོང་གསེབ་ལ་ཡོད། གྲོང་གསེབ། ཡ་ད་ང་ཚོ་གཏིང་རྒྱུད་ཀྱི་སློབ་གྲྭ་ནང་སླེབས་སོང་ད། ད་དེ། We are going to explore the school. ཡོ་ད་སར་སླེབས་ད་སར། ཨེགས་སར། བཀྲ་ཤིས་བདེ་ལེགས། གཞི་ནས་འགོ་བཙུགས་ཚར་ཟེར་ད་ཕྱེད་ཀ་གཅིག་པུ་འགྲོ་འདུག་ད། དེ་ད། དེ་ཕུཊ་བོལ་གྷ་རའུན་ཌི་གསར་པ་རེད་ལ་ཟེར་ཁ་སང་བཟོས་ཚར། ཡིན་ནའང་ད་ཆར་པ་གིས་དཔེ་འཕྲོ་བརླག་བཏང་འདུག་ཡ་ད་ད་ང་ཚོ་སློབ་གྲྭ་གི་ཐབ་ཚང་ལ་སླེབས་ཏེ་ད་འདི་ནང་ལ་ད་ད། ད་སང་ཉིན་གྱི་ང་ཚོ་མེ་ཌི་ཀལ་ཀེམ་གྱི་ནི་དེ་ག་ལབ་དགོས་རེད། དུས་ཚོད་དང་ད་ནད་པ་དང་དེ་འདྲའི་སྐོར་ལ་ཏིས་གྲོས་བསྡུར་བྱས་ཡིན་ར། ད་ཅིག་ནང་ལོགས་ཅིག་གཟིགས་དང་ནང་ལོགས་ཅིག་ཕེབས་ད་ད། དེ་ནས་ཞུ་དང་། སྨུག་པ་དེ་ག་རོ་ག་རོ་མར་སླེབས་འདུག་ད་དངོས་གནས་ཁོ་ར། ཆར་པ་མགྱོགས་པོ་རྒྱག་ས་རེད་ད། ང་ཚོ་སླེབས་ཕྱིན་ད་ཕར་ལོག་འགྲོ་གི་ཡོད་ད་ད། ཡོ་ད་ཧོམ་སི་ཊེ་སླེབས་ད་དེ། གངས་ཏི་སེ་ཧོམ་སི་ཊེ་ལ་འདིར་ད་ང་ཚོ་ཀེམ་གྱི་སི་པོན་སར་གཅིག་གི་ཧོམ་སི་ཊེ་གི་རེད། ཡ་ལགས་སོ། དགོང་དྲོ་བདེ་ལེགས་ལྷན་རྒྱས་ཚོ། ཨ་ནི་ད་ལྟ་ང་ཚོ་ཉལ་ས་འདི་ད་གི་གངས་ཏི་སེ་ཧོམ་སི་ཊེ་རང་ནང་ལ་ཆགས་བསྡད་ཡོད། ད་འདི་འདྲ་ཞིག་ཏུ་ད་སོབ་སོབ་བྱས་ནས་འདི། དེ་ང་ཡི་ཉལ་ས་དེ་རེད། ད་གི་དེ་ངོ་སི་གི་འདི་དེ་ཡིན་པ། ལགས་སོ། ད་དེ་བྱས་ལ་ཁ་ལག་དེ་ཟ་ར། ཨ་ནི་ད། ད་དེ་སྔ་མ་ཉལ་དེ་ཡིན། སང་ཉིན་ཉི་མ་ཉིན་གང་དུ་མེ་ཌི་ཀལ་ཀེམ་བྱས་རེད་ར། དེ་ལ་གཏིང་རྒྱུད་ཀྱི་དེ་གྲོང་པ་གི་ད་ནད་པ་ག་ཚོད་ཡོད་པ་ཡིན་ན་སང་ཉིན་ཚང་མ་ཅིག་དེ་ལ་བྱས་རེད། ཨ་ནི་ད། གནངས་ཉིན་ཀ་དང་གཞེས་ཉིན་ཀ་ཡང་གྲོང་པ་གཞན་དག་ལ་འདུག་སེ་བྱས་རེད་ཤག་ར། ང་ཚོ་ཕར་བཅར་རེ་རེ་གང་ལྟར་ན་ཡང་ཁོང་ཚོ་ཡང་རྒད་པོ་རྒད་མོ་མང་པོ་ཞིག་ཚུར་ཕེབས་ལ་ལྕགས་སྲིན་པོ་ཆགས་ཀྱི་ཡོད་ས་རེད། ལགས་སོ། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཡང་བརྙན་ཐུང་འདི་བར་དུ་གཟིགས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་མཉེས་པོ་བྱུང་བ་ཡོད་པ་ཡིན་ན། ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་གནང་ཡ་དེ་དྲན་པ་མ་བརྗེད་རོགས་ཞུ་ཡ་ཡིན་ད། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་གཟིམ་འཇག་གནང་གོ། ཨ་ནི་ཨེ་པི་སོཌ་20། ལྷན་རྒྱས་ཚོ་གྲོང་གསེབ་ལ་ཕེབས་ཤག།